是他，就是他，我们的好朋友小哪吒。རྩེད་མོ་ཚོ་ཁོ་ན་ཚོ། དེ་རིང་ཁྱེད་རང་ཚོ་ཡང་ང་ཚོ་ཆུང་ཆུང་གི་དུས་ལྟ་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད་རྒྱུ་གི་小哪吒གི་སྒྲ་སྒྱུར་ཞིག་ཡིན། ཨ་ནི་ཡག་པོ་འདུག་བསམ་པ་ཆ་བཞག་ན་ཨ་ནི་དགའ་རྟགས་གནང་ཤོག་ཨ། ད་ནང་བཞིན་གུས་བཀུར་ཅིག་གནང་། ཨ་ནི་དེ་ནས་བྱུང་པ་ཆ་བཞག་ན་དོ་ཁུར་ཅིག་གནང་རོགས་གནང་ཨ། ང་ཚོ་དེ་ཡ་རེད་བ། དོ་ཁུར་ཅིག་གནང་རོགས་གནང་ཨ། ང་ཚོ་哪吒དང་བེ་བག་གི་དེ་ཞིག་མེད་པས་ཁོའི་ཕར་ཚུར་གི་སྐད་སྒྱུར་དེ་ཡིན་ད། རང་སུ་ཡིན་པ། གངས་ལྗོངས་སྤུ་གུ་ཟེར་མི་ཡ་ག་རེ་ཡིན་པ་ཨ། ང་ཀླུའི་ཕོ་བྲང་ནས་ཡིན། ཀླུ་དབང་རྒྱལ་པོའི་བཀའ་བཞིན་དོན་དག་སྒྲུབ་ཀྱི་ཡོད། རང་ལ་ཇུས་གཏོགས་འདུག་གས་ཨ། ཧ། རང་གིས་བུ་མོ་ཆུང་ཆུང་དེ་ལམ་སང་ཚུར་རྩིས་སྤྲད་ཡོད། ཚུར་སྤྲོད། ཚུར་སྤྲོད་བྱས། ཨ། སྤྲོད་ཨེ། ང་ཚོའི་ཕོ་བྲང་ནང་ཚུར་ཟིན་པས་མ་གཏོགས་ཕར་སྤྲད་ཡག་ལུགས་སྲོལ་དེ་ཡོད་མ་རེད། ཧ། གལ་སྲིད་ཁྱེད་རང་ཤི་འདོད་མེད་ན་ལམ་སང་རྩིས་སྤྲོད། ང་ཚོའི་ཀླུ་དབང་རྒྱལ་པོ་སྤུ་གུའི་ཤ་མཆོད་འདོད་འདུག་ད་དུང་ཁྱེད་རང་གཟིམས་ཤིག་གསུང་གི། ཧའི། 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 ཨ། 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 ཧའི། ཧའི། ཡ། ཨ། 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 དེ་གི་ཁྱེད་རང་སྒུག་ཤིག་ཧའི། ཧའི། ཨ། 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 ཧའི། ཧ། དྲག་རྩལ་ཁྱོན་ནས་མི་འདུག་གས་ནི་ད་ཅི་འདྲའི་བེ་བག་ཅིག་རེད་འདུག་ངའི་སེ་གོལ་ཞགས་པའི་བཙོག་པོ་བཟོས་སྤྲོད་ན་མ་གཏོགས།